ཤེས་ཅེས་སོ་ཕན་ནུས་པ་བྱ་བ་ཐག་ཆོད་ཡིན་ཟེར། བྱས་ཙང་ནི་དེ་གང་ལ་ཡོད་རྒྱུ་མ་སལ་ཚང་མ་ཚེ་ཏིས་དོན་དོན་དགོས་རེད་ལ། ང་ཚོས་ད་ཅོག་ཙེ། བྱས་ཙང་ལཱསི་དེ་ང་ཚོ་ང་ཚོ་དེ་བྱས་རེད། 这时候你的肌肉就会显现出来更明显。 ཨ་ནི་དེ་དུས་གཞི་ནས་ཁོ་རང་གི་རྒྱབ་ལོགས་ཀྱི་མ་སལ་ཚང་མ་ཚེ་དོན་དགོས་རེད་ལ། 这时候你检查肋骨就会清楚。 ཨ་ནི་ད་ལྟ་ང་ཙུ་རེ་ཚང་མ་ལྟ་བ་ནི་དེ། 比刚开始的还清楚。你就发现这里肋骨里面有东西跑出来。 ད་གིན་དང་པོ་བྱས་པ་ལས་དཔེ་གསལ་ཧ་གོ་འདུག་ལ། 这时候做效果会比较好。 འདུག་འདུག་ད་དུས་བྱས་ནས་དེ་རྒྱུ་འབྲས་ཡག་པོ། 因为它相对压力放松了，所以它这个肋骨里面的压力就会跑出来。 ཨ་ནི་ཁོ་རང་གི་བ་ཕྱུགས་ཀྱི་ག་རེ་གནོན་ཤུགས་དེ་མེད་པ་ཆགས་དུས་ཨ་ནི་མེ་ག་ཅིག་གནོན་ཤུགས་ཚད་ལས་ཡོད་ཀྱི་རེད་ལ། 酸吗？很痛。然后这个时候，你刚之前推的脊椎，你再推看看。 ད་གིན་ནས་ས་དེ་ཕ། 会痛的脊椎。这样会痛吗？ 不痛。 这样。 有一点。 比较没有那么痛。哦，你看他这里就没有刚刚推的那么痛，对吗？ བྱས་ཙང་ད་གིན་དང་པོ་བྱས་དུས་དཔེ་ན་གི་འདུག་ལ། ད་ལྟ་ནས་དུས་ཨ་ནི་ཞེ་དྲག་ན་གི་འདུག་ལ་སང་། 所以你这里就一样，脊椎旁边嘛，要找横肋关节，我们现在找横肋关节上。 བྱས་ཙང་ང་ད་ལྟ་ག་རེ་འཚོལ་དགོས་ལབ་ཤག་ན། 肋骨跟横突之间。 ཨ་ནི་ད་ལྟ་ཙུ་རི་དང་བྱ་འདབ་ཁ་ཅིག་གཉིས་མ་གི་འཐུས་ཚང་བྱ་འོ་དེ་འཚོལ་དགོས་རེད་ལ། 因为我说过，如果压力太大，它那里会错位。 བྱས་ཙང་དེ་ལ་གནོན་ཤུགས་ཆེན་པོ་ཡོད་དུས་དེ་ལ་གནས་འགྲོ་གི་རེད་ལ། 来找这个横肋关节。你推横肋关，现在不是推棘突哦，先推横肋关。 ད་ལྟ་ང་ཚོ་ཟུར་རུས་དུ་གནས་དགོས་མ་རེད་ད་ལ། ད་ལྟ་བྱ་འདབ་དེ་ལ་གནས་དགོས་རེད། 这样会痛吗？ བྱ་འདབ་དང་དེ་ག་གི་འཐུས་ཚང་བྱ་ཙུ་རི་ཡིན། 哦，不是用手做上来。痛吗？哦，这是横肋关节。 དེ་ད་ལྟ་ང་ཚོ་གི་ག་ལོ་རེད། ཙུ་རི་དང་བྱ་འདབ་གི་འཐུས་ཚང་དེ་རེད་ལ། 这时候就要有比较大的压力压上去。 དེ་དུས་ཁྱོད་རང་གི་ཤུགས་ཏོག་ཙམ་ཆེར་བཏང་འགྲིག་གི་རེད་ལ། སེམས་ལ་མ་ཆགས། 它会很酸吗？会痛，会很酸吗？ ན་གི་ནས་ཚ་གི་ནས། 有酸有痛。 对，所以这个就是在现在做这个位置，这不是在肌肉，而是在横突跟肋骨交接这里。 བྱས་ཙང་ད་ལྟ་ང་ཚོ་གི། 是横突嘛？ བྱས་ཙང་ད་ལྟ་ང་ཚོ་ཟུར་རུས་དེ་ལ་བྱེད་དགོས་ཡོད་མ་རེད་ལ། ང་ཚོ་བྱ་འདབ་དེ་ལ་བྱེད་དགོས་ཡོད་རེད་ལ། བྱ་འདབ་གཉིས་བྱ། 这样知道吗？ བྱ་འདབ་དང་ཙུ་རི་གི་འཐུས་ཚང་བྱ། 那你看起来好像做同一个位置，但是力，这个深度啊、位置，要做的位置的目的都不一样。 བྱས་ཙང་ཁྱེད་རང་གིས་ད་ལྟ་བྱེད་དུས་ཀྱི་སོ་སོ་གི་དམིགས་ཡུལ་དང་ཁོ་རང་འདྲ་གི་མ་རེད་ལ། ག་འདྲ་ག་བྱེད་ཀྱི་ཡིན་བསམ་དམིགས་ཡུལ་དེ་འདྲ་གི་མ་རེད་ལ། 所以你看，你还没有矫正脊椎，它压力就比较轻松，所以你压它，它就没有像最早检查那么痛。 བྱས་ཙང་ད་ལྟ་ཁྱེད་རང་གི་རུས་སྒྲིག་དེ་མ་བྱས་སྔོན་ལ་ཁོ་རང་དཔེ་ལྷུག་ཆགས་ཚར་ས་ལ། 来，翻过来。 ཁ་དོག་ད་ལ། 然后最后你再矫正。 ཐ་མ་ཐ་མ་ཁྱེད་རང་གིས་ནི་རུས་སྒྲིག་བྱས་ལ། མགོ་ཡིན་སྤྲད་ད་ལ་སྤ། མགོ་ཡིན། 下来一点，下来一点。因为你要矫正下胸椎，再过来一点。现在是上胸椎，就是 རང་ཆོད་དུ་བྱས་རེད་ལ། 所以手要放很上面。 ཁྱེད་རང་ལག་པ་སྒང་ལ་བཞག་རེད་ལ། 这样。就在上面这里。 T1 吗？ 那 T2 T3。 T1 T2 ཚུར་རེད་ལ། 那你要左边，说力量偏向左边。 འདི་ཁྱེད་རང་གི་ཤུགས་དེ། 那你的力量上面要出到你的手的位置。 འདི་ཁྱེད་རང་གི་ཤུགས་དེ་ཁྱེད་རང་གི་ལག་པ་འདི་བ། 有没有？ ཡ་ས་རེད། 哎，起来动一下。 ཡར་ལངས་དགོས་ཀྱི་རྒྱ་ད་ལ། 动一下。 呼吸。是不是吸到后面就比较容易多？ ཡར་སླེབས་དུས་ཏོག་ཙམ་ཤུགས་འཐེན་ཏོག་ཙམ་ལས་སླ་པོ་འདུག་ལགས། 但是他的手部的肌肉的问题还没有解决，因为我们刚刚做后面嘛，前侧的肌肉也是要再做一下，这样它才会平衡。 བྱས་ཙང་ང་ད་ལྟ་རྒྱབ་ལོགས་བྱས་ར་ཟེར་མདུན་ནས་ཁ་ཅིག་ཡང་ཏོག་ཙམ་བྱེད་དགོས་རེད། ཏོག་ཙམ་བྱས་པ་ན་སྙིང་ང་སྙོམས་པོ་ཆགས་ཀྱི་རེད་ལགས། 甚至他对侧的肩膀也要做一下，这样它才会两边平衡。 བྱས་ཙང་ཁོ་རང་གི་ཁ་ཐུག་ཁ་ཅིག་གི་ཕར་ཕྱོགས་ཕྱོགས་འདྲ་དང་ཏོག་ཙམ་བྱེད་དགོས་རེད་ལགས། 所以一个问题就是你不要急着说啊，他哪里不舒服，你一直推他，你要去想说我要去抓到哪里的问题，然后做的过程让他再试看看效果怎么，这样你才能够确定他的问题在哪里。 བྱས་ཙང་ཁྱོད་རང་དང་པོ་བྱེད་དུས་ག་ན་གི་འདུག་ད་ལམ་སང་བྱེད་མ་རེད་ལགས། ག་རྒྱུ་མཚན་ག་རེ་བརྟེན་ནས་ཁོ་རང་ན་ཚ་དེ་ཡོང་གི་འདུག་ད་ལས་འོ་དེ་འཚོལ་དགོས་རེད་ལགས། 那其实我们侧面的里面的肋骨还没有做，如果再做的话，效果就更好。 བྱས་ཙང་ང་ཚོ་གི་ནང་ཁ་ཅིག་གི་ག་ལ་བ་རྩ་རུས་ཁ་ཅིག་དེ་བྱེད་ཡ་མ་རེད། དེ་བྱེད་ཡ་མ་རེད། 因为他怕痒，所以你才要摸到里面做，他会受不了。 བྱས་ཙང་ག་རེ་བྱས་ལབ་ན་ད་ལྟ་ཁོ་རང་ཨི་ཙི་རུ་ལ་དེ་བྱེད་ན་འགྲོ་ལ་བྱས་ཙང་དེ་བྱེད་ཡ་མ་རེད་ལགས། 不然试一点点就好，坐着。 ཡང་མིན་དེ་ཚོད་ལྟ་ 坐坐着坐着。 ཡང་ནང་འདི་ད་ལགས། འདི་འདི་ད། 它这很痒，所以你摸的话，你不能说一个手指，你要整面摸。 བྱས་ཙང་ཁོ་རང་ཨི་ཙི་བསམ་པའི་ལག་པ་དེ་ལ་མཛུབ་མོ་གཅིག་དེ་བྱས་པ་རེད། 然后你移动要慢一点。 ཁྱེད་རང་གི་འགུལ་སྐྱོད་དེ་ཏོག་ཙམ། 它痒的话，你就停一下。 ཁོ་རང་ཏོག་ཙམ་ཨི་ཙི་ལག་པ་དེ་ཏོག་ཙམ་བསྡད་ལ། 现在比较不痒。对，就是痒是刚开始，但是到里面它比较不痒。 ཨི་ཙི་ལ་དེ་དང་པོ་དང་པོ་འགོ་ཚུགས་དུས་ཡོང་གི་རེད་ལ། 痛吗？ 很久。 现在是坐着。痛啊！你就停在这里，然后在肋骨、肋间肌这里。 ཁྱེད་རང་དེ་ལ་བསྡད་དགོས་རེད་ལ། དེ་ལ་བསྡད་ལ་ཨ་ནི་རྩིབ་མ་དང་དེ་བ་ལ་བྱེད་དགོས་རེད་ལ། 很痛。还在呼吸。有没有再好吸一点？哦，所以呼吸绝对是跟肋骨是有关的。 བྱས་ཙང་ཨ་ནི་དབུགས་བཏང་ལེན་དེ་ང་ཚོ་གི་རྩ་རུས་དང་དཔེ་འབྲེལ་བ་ཆེན་པོ་ཡོད་རེད། 心肺系统也一定跟肋骨有关。 བྱས་ཙང་སྙིང་དང་གློ་བ་མང་ཆེ་བ་ང་ཚོ་གི་རྩ་རུས་དང་འབྲེལ་བ་ཆེན་པོ་ཡོད་རེད། 所以你最后一定要做到肋骨之间的肋间的这个技术。 བྱས་ཙང་ནི་དང་པོ་ཁྱེད་རང་གི་ཐོག་མ་ག་རེ་བྱེད་དགོས་ལ་ཞེ་ན་ང་ཚོ་གི་རྩིབ་མ་གཉིས་བར་ཁ་ཅིག་བར་ཐག་བྱེད་དགོས་བྱེད་དགོས་རེད་ལ། 当然，你们可以自己按摩自己来感觉，哦，我自己按摩自己的肋骨，然后会痒会痛，自己可以控制，然后你看自己做的话，你的呼吸效果怎么样？这样你就会更清楚肋骨对心肺系统的影响。 བྱས་ཙང་ཨ་ནི་དང་པོ་ཁོ་ཚོ་དེ་སོ་སོ་སོ་བྱས་ནས་འགྲིག་གི་རེད་ལ། ཁྱེད་རང་གི་ཚ་གི་དང་ཨ་ནི་བཙུགས་དང་ལ་གི་དང་ད་གི་ད་གི་བྱས་ནས། 对吗？ འགྲིག་གི་འདུག་ལ་ཟེར་ན། 哦，尤其侧面的这个，你可以好好自己研究一下。侧面。 ཟུར་ལ་ཡོད་རྒྱུ་ག་ཅིག་དེ་སོ་སོ་སོ་གི་བརྟག་དཔྱད་ཡག་པོ་བྱས་ལ་ཟེར། 好吗？可以吧？哈，那大家练习一下。 ཨ་ནི་སོ་སོ་སྦྱོང་བརྡར་བྱེད། བི་ཌིའོ་སུ་མ་རེད། བི་ཌིའོ་སུ་མི་ཤེས་ཀྱི་རེད་ཅེ། བི་ཌིའོ་སུ་ཤེས་ཀྱི་རེད། ད་མ་ལྟ་ཡ། ད་མ་ལྟ་ཡ། ད་མ་རེད་ནས་བི་ཌིའོ་སུ་མི་ཤེས་ཀྱི་རེད། ང་ཚོ་རང་ལྟ་ཡ་རེད། དེ་ལ་མ་སཱ་ཇི་བཏང་དགོས་རེད། དེ་ལ་དེ། ཤོལ་ཌར་ག་ཅི་ཡ་དེ་མཚམས་ཤིག་དང་དེ་ལ། ཤི་སྟ་དཀོན་མཆོག་ཨ་ཡ་དཀོན་མཆོག་ཨ། ངས་སྐྱོར་བཏང་ད་ངས་སྐྱོར་བཏང་འདུག་ཤི་ད་ཁྱེད་ཉལ་ཏེ་དངོས་གནས་ན་ཡ།